ད་དང་པོ་ང་སྤྱིར་བཏང་འོད་ཟེར་ཅིག་རེད། ཌི་སི་ལ་ཁ་སང་ད་ང་རང་ཚོ་ཀེམ་པེན་འགྲོ་སྐབས་དེ་རེད། དེ་རེད་མ་སྦག་སི་ནས་མ་འོང་སྐབས་དེ་ལ་ཨ་ནི་ད་ཁ་ཐོག་ཁོ་རང་མོལ་ཡག་ལ་སྤྱིར་བཏང་སྔ་མ་ང་རང་གི་ངོ་ཤེས་པ་གྲོགས་པོ་ཟེར་ཡ་འདྲ་དེ་འདྲ་གི་སྔོན་ནས་ད་ང་རང་སྐད་ཆ་བཤད་དེ་དེ་གི་ཁོང་ཚོ་གི་ཨ་ནི་དེ་འདྲ་ང་ཚོ་ཕ་ཡུལ་ལ་ཨ་ནི་ས་ཡོམ་གི་དེ་འདྲ་གི་སྐྱོན་ཆ་ཆེན་པོ་ཅིག་བྱུང་བཞག་ཟེར་ཨ་ནི་ཁོ་རང་གི་ང་ལ་ཡ་དེ་འདྲ་ཅིག་དེ་ཕོན་བཏང་ནས་ཁོ་རང་སྐད་ཆ་དེ་འདྲ་བཤད་གི་འདུག་ཨ་ནི་བྱུང་ཚུལ་དུ་ཨ་ནི་ས་ཆ་ག་པར་རྒྱག་འདུག་ག་འདྲ་རེད་འདུག་ཟེར་སྐད་ཆ་དྲིས་དུས། ཨ་ནི་ད་སྐྱེ་རྒུ་མདོ་ལ་རང་ལ་ད་ཤུགས་ཆེ་ཤོས་དང་རྒྱལ་ས་དཀྱིལ་མ་དེ་ལ་ཁོ་རང་ཚོ་གི་རྒྱག་བཞག་ཟེར། ཨ་ནི་ད་ལྟ་དེ་དུས་ཨ་ནི་ད་མི་མང་པོ་ཞེ་པོ་ཅིག་ཨ་ནི་འཕྲོ་བརླག་ཕྱིན་བཞག་ཟེར། ཡིན་ལ་ད་ཞོགས་ཀས་ཨ་ནི་ཆུ་ཚོད་ད་རྒྱག་ཡ་དེ་ཆུ་ཚོད་5་དང་ཕྱེད་ཀ་སྐབས་ལ་དེ་ཆུང་ཆུང་ཅིག་དེ་འདྲ་ཅིག་རྒྱག་ཡོད་ཟེར། ད་ཤུགས་ཆེ་ཤོས་འདྲ་དེ་ཆུ་ཚོད་ཨ་ནི་7་དང་ད་སྐར་མ་48་གི་དེ་བར་སྐད་ཆ་བཤད་གི་འདུག་ཁོ་རང་ཚོ་དེ་ཚེ་དོན་དེ་ཐོག་ལ་ད་ས་ཡོམ་ཤུགས་ཆེ་པོ་རྒྱག་འདུག་ཨ་ནི་ཀྱི་མི་སྤྱིར་བཏང་དེ་ཚོ་ལོག་ལ་བལྟས་ཏེ་འགྲོ་ཡག་གི་དེ་འདྲ་ཅིག་བལྟས་ཚེ་ཁེ་ཡིན་ས་རེད། ཁོ་རང་ཚོ་ཅིག་སྐོར་ར་འགྲོ་ཡག་འདྲ་ཆོག་པ་རེད། ཨ་ནི་ཅིག་དགོན་པ་ལ་མཆོད་མཇལ་བྱེད་ཡག་འདྲ་སོགས་དེ་ནས་ཅིག་མི་མང་པོ་ཅིག་ཨ་ནི་བལྟས་ཚེ་ཕར་འགྲོ་ཚུར་འགྲོ་བྱེད་ཡག་གི་ཤུགས་ཆེན་པོ་ཅིག་ཁེ་ཡིན་ས་རེད། དེ་སྐབས་རྒྱག་ཡོང་དུས་ཨ་ནི་ནང་ལ་ལྷག་བསྡད་མཁན་དེ་ཚོ་ད་ཁ་ཤས་ཚུར་ལོག་མ་བལྟས་ཚེ་དོན་ཐུབ་ཡོད་ས་རེད། ད་མང་ཆེ་ཡ་དེ་ད་ཁང་པ་འོག་ལ་སྤྱི་ཚོགས་ཀྱི་མ་ཁོ་རང་དེ་ནས་ཨ་ནི་དེ་ཁང་པ་འོག་ལ་ལྷག་སོང་ནས་དེ་འདྲ་ཅིག་གི་སྐྱོན་ཆ་མང་པོ་ཕྱིན་ནས་ཨ་ནི་དེའི་སྐབས་དེ་ལ་ཨ་ནི་ཁོ་རང་ཚོ་ཡ་རྨོ་ཡག་འདྲ་ཐ་ཤལ་ལམ་སང་བྱེད་ཡ་དེ་ལ་ཨ་ནི་ཅིག་སྐྱེ་རྒུ་མདོ་ལམ་སང་དམག་མི་ཤུགས་ཆེན་པོ་ཟེར་དེ་ལ་ཨ་ནི་དེ་འདྲ་ཁྲི་ཤག་གི་རྨོ་ཟེར་ས་དེ་འདྲ་ཤུགས་ཆེན་པོ་མེད་ཙང་ཨ་ནི་ད་ཆུ་ཚོད་10་12་དེ་རིང་གོ་ལ་དེ་མང་པོ་ཅིག་དེ་འདྲ་ད་དེ་འོག་ལ་ཁང་པ་འོག་ལ་དེ་ཅིག་སྤྱི་ཚོགས་ད་ཆུ་ཚོད་10་12་སྐབས་ལ་དེ་འདྲ་རྨོ་མ་ཐུབ་པ་དེ་འདྲ་ལྷག་ནས་ཨ་ནི་ད་ཅིག་ཆ་རྐྱེན་གྱི་མ་འཛག་གོ་རྐྱེན་ནས་དེ་འདྲ་ཅིག་མང་པོ་ཅིག་འདས་གྲོངས་ཕྱིན་ཤག་རེད། ངས་བསམ་ག་ལ་ད་ཁྱོད་རང་གི་ནང་མི་དང་གཉེན་ཉེ་ཚང་མ་བདེ་བོ་རེད་བ། ག་འདྲ་ཕྱིན་འདུག་ད་དེ་བདེ་བོ་ཟེར་ད་ལྟ་གནས་ཚུལ་ཆ་ཚང་ནང་མི་ཆ་ཚང་གི་སྐད་ཆ་དེ་ང་རང་གི་གསལ་བོ་ཅིག་ལ་ཨ་ནི་ཡིན་ན་སྤུན་ཀྱག་ཁོ་གཅིག་ལ་མགོ་ད་ཤུགས་ཆེན་པོ་ཅིག་བརྡབས་ཡོད་ཟེར་རེད། སྐྱེ་དམན་དེ་ལ་ཨ་ནི་སྐེད་པ་འཕྲོ་བརླག་བཏང་ཤག་ཟེར། ཡིན་ན་ད་སྨན་ཁང་ག་བ་ཡིན་མིན་དང་ག་བ་བསྡད་ཡིན་མིན་དེ་གསལ་བོ་ཅིག་སོ་སོ་ང་རང་གི་ཁྱོན་ནས་ཧ་གོ་གི་མི་འདུག་ཨ་ནི་ད་ལྟ་ནང་མི་གི་ཁོ་རང་དངོས་གནས་གི་མི་གཉིས་གསུམ་ཅིག་རེད་མ་གཏོགས་གཞན་པ་ཅིག་དེ་ད་ནང་མི་ག་བ་ཡིན་མིན་དང་ག་ད་ག་རེ་རེད་ཡིན་མིན་དང་ང་རང་སྐད་ཆ་གསལ་བོ་ཅིག་ཁྱོན་ནས་ཧ་གོ་མ་དེ་ནི་ཡིན་ན་ཆེད་མངགས་གི་ད་སོ་སོ་གི་གྲོགས་པོ་སྔ་མ་ཆུང་ཆུང་སྐབས་ལ་སོ་སོ་ལུང་པ་ལ་བསྡད་དེ་ངས་དེ་འདྲའི་གི་ཐག་རིང་ས་ད་ཀོ་ལི་མི་ཊར་20 30་སྐབས་ཚུན་རྐང་གཅིག་མངགས་ནས་སོ་སོ་ཆེད་མངགས་གི་ཚེ་མངགས་ནས་ད་སྐྱེ་རྒུ་མདོ་ག་འདྲ་རེད་ད་སོ་སོ་ལྟ་བྱེད་དུས་ནི་ད་ལྟ་ག་རེ་རེད་ཡོད་མེད་གསལ་བོ་གསལ་རྟོགས་ཆ་ཚང་ཧ་གོ་མ་སོང་། ད་ནང་བཞིན་རིན་ཆེན་བཀྲ་ཤིས་ལགས་ཡིན་ནའི་ཕ་ཡུལ་ལ་ཡ་ད་ལྟ་ད་ས་ཡོམ་བྱུང་ས་རང་ལ་ཡ་ནང་མི་ཡོད་རེད་བ། ཁོང་ཚོའི་གནས་སྟངས་ག་འདྲ་བྱུང་འདུག་ཁྱེད་རང་འབྲེལ་བ་བྱུང་སོང་། ད་ཁོང་ཚོ་ད་ལྟ་ང་ཨ་ཕ་ཨ་མ་གཉིས་ད་ལྟ་སྐྱེ་རྒུ་མདོ་ཏག་ཏག་དེ་ན་ཡོད་མ་རེད། དེ་ནས་ཡང་འགྲོ་ས་ཡོད། ཁོ་རང་ཚོ་ཡོད་ས་དེ་ན་ལ་སང་དེ་སྐྱེ་ཁང་པ་སྐད་ཙམ་མ་གཏོགས་མི་ལ་སྲོག་སྐྱོན་ཤོར་ཡ་དེ་རེད་མི་འདུག་དེ་ནས་སྐྱེ་རྒུ་མདོ་རང་ལ་ད་ང་རང་གི་སྤུན་ཀྱག་མང་པོ་ཡོད་རེད། ད་ཕ་མ་གཅིག་པ་གི་མིང་སྲིང་ཡོད་རེད། དེ་ནས་གཞན་པ་ད་ཉེ་རང་གི་ཉེ་རང་ཟེར་གི་ད་སྤུན་ཀྱག་མང་པོ་ཡོད། ད་དེ་ཚོ་ནང་ནས་ཁ་ཤས་སྲོག་སྐྱོན་ཤོར་འདུག་ད་ང་རང་ནང་ལ་བསྡད་མཁན་ང་པཱ་ལགས་ཀྱི་ཚ་མོ་གཅིག་ཡོད་རེད། དེ་ད་སླེབས་སོང་ན་ག་རེ་ཡིན་ན་ཧ་གོ་མི་འདུག་མེད་ཉི་མ་བསམ། དེ་ནས་ང་རང་གི་ད་ལྟ་བུ་མོ་སྤུན་ཀྱག་ཅིག་ཡོད་ར། མོ་རང་གི་ཁྱོ་ག་དེ་གི་སྤུན་ཀྱག་གི་བུ་གཉིས་ཡོད་རེད། ད་ལྟ་སློབ་གྲྭ་ད་ལྟ་ག་རེ་ཟེར་འདུག་དེ་ལག་རྩལ་སློབ་གྲྭ་ཚོ་ཡོད། ད་ལྟ་སྐྱེ་རྒུ་མདོ་ཡོད། དེ་ན་སློབ་ཕྲུག་རེད་འདུག་བ། དེ་ན་སློབ་ཕྲུག་མང་པོ་བསད་སོང་། དེ་ནང་དེ་ན་བསད་སོང་འདུག་དེ་ནས་ཡང་ང་རང་གི་སྤུན་ཀྱག་འགྲོ་ཡ་ཅིག་ཡོད་རེད། ཁྱིམ་ཚང་ཅིག་ཡོད་རེད། དེ་ནང་མི་མང་པོ་ལྔ་ཡོད་རེད། དེ་ཆ་ཚང་དེ་སླེབས་སོང་འདུག་ཟེར། དེ་ནས་གཞན་པ་ད་ག་རེ་རེད་ཡོད། ད་ལྟ་ཁོ་རང་གི་གོང་ནས་གསུང་ཡས་ནང་བཞིན་རེད། ཧ་མ་གོ་དེ་འདྲ་རེད། ད་ག་རེ་དངོས་གནས་ག་རེ་ཤི་འདུག་ག་རེ་སོང་འདུག་ད་ལྟ་གཏན་ནས་ཧ་མ་གོ་དེ་འདྲ་ལོག་འདུག་ཟེར། རེད། ལགས་སོ། ཡང་ང་རང་ཚོ་ནིའུ་ཡོར་ཁི་ན་ཡོད་པའི་སྐུ་མགྲོན་ད་འབྲུག་གྲགས་ཉི་མ་ལགས་ཡང་ད་ཕ་ཡུལ་ཁམས་སྐྱེ་རྒུ་མདོ་ནས་ཡིན་པའི་ད་ནིའུ་ཡོར་ཁི་ཏུ་སྡོད་མཁན་ཞིག་རེད། ནས་འབྲུག་གྲགས་ཉི་མ་ལགས་ད་ཁྱོད་ནང་མི་ཚང་མ་བཟོ་ཅིག་ཁ་པར་གི་སྒང་ནས་འབྲེལ་བ་བྱ་ཡ་དང་ཡང་ན་བརྒྱུད་ལམ་གཞན་དག་ནས་འབྲེལ་བ་བྱ་ཡ་བྱུང་སོང་ངས། ཁོ་རང་ཚོ་གནས་སྟངས་ག་འདྲ་ཅིག་འདུག་ལགས་སོ། དེ་ནས་ད་ར་ཐེངས་མ་དང་པོ་ལ་དེ་ནས་དེ་རིང་ད་ར་ང་ཚོ་ཡུ་རོབ་བོད་རིགས་རང་སྐྱོང་ཁང་གི་ཁོང་གི་ཚབ་འགྲོ་བ་བྱས། དེ་ནས་ང་ཚོ་ནང་ཆེན་མི་མང་གི་ཚབ་ནས་ཁྱེད་ཀུན་གླེང་རྣམ་པ་གི་དེ་ནས་ད་ར་གོ་སྐབས་གནང་བ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། དེ་ནས་ཁ་སང་ག་ཟེར་ན་ཆུ་ཚོད་7་དང་སྐར་མ་50་ནང་ནས་དེ་ནས་ཕ་ཡུལ་ནས་མི་ནས་ཁ་པར་བཏང་སོང་། དེ་ནས་ང་རང་གི་ད་ར་ཁྱིམ་དུ་སྐྱེ་རྒུ་ལ་ཡོད་རེད། སྐྱེ་རྒུ་ལ་དེ་ནས་མི་ནས་ཁ་པར་བཏང་ནས་ང་གྲོགས་པོ་ཅིག་ང་གཉིས་མཉམ་ལ་ཡོད། ཁོ་གི་ཁ་པར་བཏང་ནས་དེ་ད་ར་ས་འགུལ་བརྒྱབ་སོང་། ཁོ་གི་ཕ་དེ་གྲོངས་སོང་འདུག་ཟེར། དེ་ནས་མི་ནས་ཡ་ཁ་པར་བཏང་དེ་བྱས་སོང་། དེ་ནས་ང་ཚོ་གི་ཕར་ཚུར་ཅིག་ནང་ལ་ཁ་པར་རྒྱག་ནང་ལ་ཁ་པར་འགྲོ་མི་འདུག་དེ་ནས་དགོང་དག་དེ་ལ་ཆུ་ཚོད་ཕལ་ཆེར་10་11་ཙམ་དེ་ལ་དེ་ནས་ཁ་པར་ཡོད། དེ་ནས་ཁོ་རང་ཚོ་ལག་པར་བཟུང་འདུག་ཡ་ཕོན་དེ་ཁ་ལ་ཅིག་བཏང་ཡིན་ང་། དེ་ནས་ཁོ་ཚོ་ད་ར་ཁ་ཤས་ཀྱི་རི་མགོ་ལ་སླེབས་བསྡད་ཡོད། དེ་ནས་ཁོ་ཚོ་གི་ང་ཚོ་གི་བུ་ཆུང་བ་ཅིག་ཡོད་རེད། དེ་ད་ར་སློབ་གྲྭ་ལ་ཡོད། ཁོ་ག་ནོ་ཧ་གོ་མི་འདུག་དེ་ར་རྫོང་དུ་དེ་ནས་དེ་བྱེད་དུས་ད་ཁྱོད་ཚོ་ཆི་རེད་དེ་ག་རེ་རེད་དེ་ལབ་ཡིན་ང་། དེ་ནས་ང་ཚོ་ད་ནང་སྔ་ཚེས་ཀྱི་ཞོགས་ཀ་དེ་ལ་མ་དེ་དེ་ནས་སྐོར་ར་ལ་སོང་ནས་མར་ལངས་ནས་སྔ་ཚེས་ལངས་དེ་བྱས་དེ་ནས་མར་ལམ་ཁ་འགྲོ་དུས་དེ་ལ་ས་འགུལ་བརྒྱབ་ནས་དེ་བྱས་སོང་། དེ་ནས་དེ་བྱས་ནས་ང་ཚོ་ད་ར་སོང་དགོས་མཐོང་སོང་། དེ་ནས་དེ་བྱས་དུས་ད་ལྟ་གཞན་པ་དེ་ར་ཆེ་བ་རེད་ཧ་གོ་མ་སོང་ཟེར་ཏེ་ཁོ་ཚོ་དེ་གང་དེ་བཤད་འདུག་དེ་ནས་དེ་གང་ཆེ་བ་ཧ་གོ་མ་སོང་། དེ་ཞོགས་ལ་ དེ་ནས་ད་ར་ང་ཚོ་གི་སྤུན་ཀྱག་འགྲོ་ཡག་ཉེ་རིང་དུ་སོང་ནས་ད་ར་མི་ཚང་གཅིག་ནང་ནས་ང་གི་ང་ཚོ་ཉེ་རིང་ཐག་ཉེ་བོ་རེད། ཁོ་ཚོ་མི་ཚང་བཞི་གྲོངས་འདུག་ཕ་གཉིས་ཡོད་རེད། ཕ་ཆུང་བ་དེ་དང་དེ་ནས་བུ་ཡོད་རེད། བུ་དེ་ལ་མནའ་མ་ཉ་ཉེ་བཞག་རེད། ཁོང་གཉིས་དེ་དང་སྤུ་གུ་གཅིག་མི་འདྲ་བཞི་དེ་མི་ཚང་གཅིག་གྲོངས་འདུག་དེ་ནས་ང་ཨ་ཞང་ཡོད་རེད། ཨ་ཞང་གི་བུ་གི་ནང་ནས་དེ་ནས་ཁོ་ས་གི་ད་ར་མག་པ་འགྲོ་ཡ་དེ་དང་སྤུ་གུ་འགྲོ་ཡ་སྤུ་གུ་གཅིག་ཡིན། ཁོང་གཉིས་དེ་དེ་ཡ་ཅིག་མི་ཚང་ཕལ་ཆེར་ཅིག་གི་མི་འདྲ་ལྔ་ཙམ་ཅིག་ཉེ་རིང་ཐོང་སོང་ནས་འགྲོ་ཡ་ཅིག་གི་ཐག་ཉེ་བོ་དེ་འདྲ་ཅིག་གྲོངས་འདུག་རེད་ལགས་སོ། ད་ངོ་སྤྲོད་བྱས་པ་ལྟར་ན་ཅིག་རྒྱ་ནག་གཞུང་གི་མི་790་ལྷག་ཟིག་ལབ་ཡ་ད་ལྟ་གྲངས་ཀ་ད་ཧ་ཅང་ཅིག་ཚོད་དཔག་བྱེད་ཡ་དམའ་མོ་ཡིན་པ་འདྲ་བོ་ཞིག་མཐོང་གི་འདུག་ནས་ད་རིན་ཆེན་བཀྲ་ཤིས་ལགས། ད་ད་ལྟ་ང་རང་ཚོ་གི་ས་ཡོམ་གི་གོད་ཆག་བྱུང་ས་གཙོ་བོ་དེ་ད་ཁམས་སྐྱེ་རྒུ་མདོ་ལབ་ཡ་ད་ད་ཡུས་ཧྲུའུ་ཁུལ་གི་ཁུལ་ཆགས་ས་དང་ཡང་ཡུས་ཧྲུའུ་རྫོང་གི་རྫོང་ཆགས་ས་དེ་ད་གྲོང་ཁྱེར་གཙོ་བོ་དེ་ཆགས་ཀྱི་ཡོད་རེད། ཡུས་ཧྲུའུ་ཁུལ་གི་ནང་གི་ད་ས་ཡོམ་འདི་དེ་སྐྱེ་རྒུ་མདོ་མ་གཏོགས་དེ་ཐག་ཉེ་གི་ས་ཆ་ད་ག་ཚོད་ཅིག་གི་ངང་ན་ཤུགས་རྐྱེན་ཐེབས་ཡོད་ན་གཏོར་བཤིག་ཐེབས་ཡོད་ན། སྤྱིར་བཏང་ད་ལྟ་ས་ཡོམ་དེ་གི་རྒྱུག་ས་ད་ལྟེ་བ་འདྲ་ཟེར་དགོས་ར། ས་ཡོམ་ལ་ཡོང་ས་ཁོ་ལྟེ་བ་གཅིག་ཡོད་ས་ར། དེ་ད་ལྟ་ད་སྐྱེ་རྒུ་མདོ་ནས་ཡར་འགྲོ་ས་གི་ཕལ་ཆེར་ཀི་ལོ་མི་ཊར་ད་33་ཡས་མས་ད་ན་ར་ཤུལ་སྟོད་མ་གི་རི་མ་ས་ཆ་ད་ན་རེད་འདུག་བ། རེད། ད་ན་དེ་ཁ་སང་ངའི་འོ་མ་བུ་སྤུན་ཀྱག་དེ་ཁོ་ད་ན་ཁྱེད་རེད། ས་ཡོམ་རྒྱབ་ཚར་ནས། ས་ཡོམ་རྒྱབ་ཚར་ནས་དེ་ས་ཆ་ད་ན་ལ་དེ་ས་ཡོམ་གི་ལྟེ་བ་ཡིན་ད་ཁྱིམ་ཚང་གཅིག་འདུག་ཟེར་ས་ཡོམ་ཟེར་བ་དེ་ལ། ད་ལྟ་ལྟེ་བ་ཡོད་ས་རི་མ་གི་ས་ཆ་ད་འབྲོག་ད་སྤྱིར་བཏང་འབྲོག་པ་རེད། འབྲོག་པ་གི་ད་དགུན་ཁ་བསྡད་ས་དེ་ན་ཁང་པ་ཡོད་རེད། དབྱར་ཁ་ད་སྦྲ་ནི་བསྡད་དེ་ཡོད་ར། དེ་ན་ཁང་པ་ད་ཚོ་གས་ཙམ་མ་གཏོགས་མི་བསད་མི་འདུག་ཟེར། དེ་སྡུག་ཤོས་དེ་སྐྱེ་རྒུ་མདོ་རེད། ད་སྐྱེ་རྒུ་མདོ་དེ་མ་ཐུབ་པ་ད་ལྟ་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ལྔ་བ་ལ་ད་ལྟ་ད་ཡུལ་ཤུལ་རྫོང་དེ་ད་ལྟ་ཁྱེད་རང་གསུང་ཡས་ནང་བཞིན་རེད། དེ་ཁོ་རྒྱལ་ས་ཟེར་ལ་འདྲ་སྐྱེ་རྒུ་མདོ་ལ་རེད་དེ་ཡོད་ར། རྫོང་གཞན་པ་ད་རུང་རྫོང་ད་ལྔ་ཡོད་ར། ད་ཚོ་རྫོང་སོ་སོ་ལ་ཆེ་ཆུང་མ་གཏོགས་ཁོ་ས་ཡོམ་གི་དེ་ག་རེ་དེ་རྒྱུག་ཡས་དེ་ཧ་གོ་ཡས་རེད་འདུག་ད་ཁ་ཤས་ཁང་པ་གས་ཡས་འདྲ་དེ་དང་དེ་ནས་དེ་མ་ཚད་པ་ཕ་ག་ཚི་ག་གི་ཁམས་གི་ས་ཆ་ད་ལྟ་སི་ཁྲོན་མངའ་འོག་རྒྱབ་བཞག་ཡས་དང་ད་ལྟ་བོད་རང་སྐྱོང་ལྗོངས་ཟེར་བ་དེ་ནང་རྒྱབ་བཞག་ཡས་ཡོད་ར། ད་ད་ཚོ་ཡིན་ན་དཔལ་ཡུལ་རྫོང་འདྲ་སྡེ་དགེ་རྫོང་དེ་ནས་སེར་ཤུལ་རྫོང་དེ་དང་ཕ་ག་ཆབ་མདོ་ངོས་ནས་རི་བོ་ཆེ་སྟེང་ཆེན་དང་སོག་རྫོང་ད་ཚོ་ཡིན་ན་གང་རྒྱུག་ཡས་ཧ་གོ་ཡས་རེད་འདུག་དེ་གནོད་པ་ཆེན་པོ་ག་རེ་སོང་ད་ལྟ་ཧ་གོ་མི་འདུག་རེད་རེད། ད་ད་ནང་བཞིན་ང་ཚོའི་གནས་ཚུལ་གོ་ཡ་ད་ད་ནང་བཞིན་བོད་ནང་ལ་འབྲེལ་བ་བྱུང་བའི་ཐོག་ནས་གནས་ཚུལ་ཤེས་པ་བྱས་པ་ཡིན་ན། ད་ད་ལྟ་ས་ཡོམ་གྱི་རྗེས་ལ་ཡ་ས་རོ་རྡོ་རོའི་འོག་ལ་ད་ད་རྣམ་པ་ཚོས་པར་རིས་ནང་གཟིགས་བཞིན་པ་རེད། མི་མང་པོ་ཅིག་ཚུད་རྗེས་ད་དེ་ཚོ་ཚུར་སྐྱབས་ཡག་གི་ཐོག་ལ་དཀའ་ངལ་ཆེན་པོ་ཡོད་མ་ཟད་ཡང་ཚུར་སྐྱབས་ཐུབ་པའི་མི་དེ་ཚོ་རྨས་སྐྱོན་ཆེན་པོ་ཞེ་པོ་བྱུང་རྗེས་སྨན་བཅོས་བྱེད་ཡག་ལ་སོགས་པ་ལ་ཡང་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་ས་རེད། ས་གནས་བོད་མི་ཚོས་ད་ག་ཚོད་རེད། རྒྱ་མིའི་གཞུང་གི་སྨན་བཅོས་དེ་ཚོ་ད་འཕྲལ་དུ་འཕྲལ་དུ་རག་གི་མེད་པའི་གི་སྐུ་ངལ་གསུངས་པ་མ་ཟད་པའི་ད་བོད་སྨན་ལ་སོགས་པ་བཟས་པ་ཡིན་ན་ཕན་ག་རེ་ཐོགས་ཡོང་ཟེར་ཡག་གི་སེམས་འཚབ་དེ་འདྲ་བྱེད་ཀྱི་ཡོད་པ་ང་ཚོས་གོ་ཐོས་བྱུང་། བྱས་ཙང་ང་ཚོས་དེ་རིང་ཡང་དམིགས་བསལ་དུ་ཡང་བཞུགས་སྒར་རྡ་རམ་ས་ལ་ནས་བོད་གཞུང་སྨན་རྩིས་ཁང་གི་འགན་འཛིན་ཨེམ་ཆི་རྟ་མགྲིན་ལགས་གདན་འདྲེན་ཞུས་ཡོད། ཨ་ནི་ང་ཚོས་ད་ཕ་གིར་ལ་ཡང་ད་ལྟ་རྨས་སྐྱོན་སོགས་ཀྱི་དཀའ་ངལ་འཕྲད་བཞིན་པ་ཚོ་ལ་ཏོག་ཙམ་ཕན་ཐོགས་བྱུང་ན་བསམ་བྱུང་། བྱས་ཙང་ཨེམ་ཆི་ལགས། བོད་མི་ཚོས་ཀྱིས་ད་བོད་སྨན་ལ་སོགས་པའི་གི་སྨན་བཅོས་ད་འདི་འདྲ་ལ་ད་ཡིད་ཆེས་བྱེད་ཀྱི་ཡོད་ཟེར་བ། ཡིད་ཆེས་བྱེད་ཀྱི་ཡོད་ཟེར་བ། བོད་སྨན་གྱི་ངོས་ནས་ད་ད་ལྟ་རྨས་མ་དེ་ཚོ་ལ་ཡང་ཕན་ཐོགས་ད་ལ་སོགས་པ་ག་འདྲས་ཡོང་གི་རེད། ཨེམ་ཆི་ལགས་འགྲེལ་བཤད་ཞིག་གནང་རོགས་གནང་དང་། ལགས་སོ། ད་བོད་སྨན་ཐོག་ནས་སྤྱིར་བཏང་རྨས་མ་དང་ན་ཚ་ག་རེ་ཡིན་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་ཅིག་རྨས་མ་ཟེར་མཁན་དེ་ཚོའི་གྲས་དེ་ཚོ་ད་སྤྱིར་བཏང་ནས་ཕྱི་རྒྱལ་དུ་བ་ཡིན་ན་ད་ཅིག་གི་བརྟག་དཔྱད་འདྲ་བོ་མང་པོ་བྱས་བྱས་ད་སྨན་བཅོས་འདྲ་མི་འདྲ་ཡོད་རེད། ཡིན་ན་ཡང་ང་ཚོའི་བོད་པའི་གི་ལུགས་ལ་ཡ་ད་འདབ་ཆགས་རིགས་དང་རུས་ཁོག་སྐྱོན་ཤོར་བསྡད་པ་དང་ཨ་ནི་རྩ་ཆུད་བསྡད་པ་དང་རྩ་གྲམ་བསྡད་པ་དེ་འདྲའི་དང་དེ་འདྲའི་སྐོར་ལ་ཡ་ང་རང་ཚོ་བོད་སྨན་སྔས་མ་ནས་ད་ཅིག་བོད་པའི་གི་རིག་གཞུང་ནང་ལ་ཡ་སྔས་མ་སྔས་མ་ཐོག་མ་ནས་བོད་པའི་གི་སྨན་འདི་དར་དུས་ཙམ་པ་ནས་ད་ཅིག་འདི་འདྲའི་གི་ཐོག་ནས་ཡ་མིའི་འཚོ་བ་སྐྱེལ་དུས་ནས་ཨ་ནི་ཅིག་གཟུགས་པོའི་ནང་ལ་ཡ་ཅིག་དངོས་པོ་དང་ཐུག་འཕྲད་བྱུང་བའི་སྐབས་དེ་ཨ་ནི་དཀའ་ངལ་འདི་འདྲའི་གི་ཐོག་ནས་ཨ་ནི་གདོང་ལེན་བྱས་པ་ལ་བརྟེན་ནས་ཨ་ནི་བོད་པའི་སྨན་འདི་རྨང་གཞི་འདི་འདི་འདྲའི་ཞིག་ནས་ཡ་ཆགས་པའི་བཟོ་འདྲ་ཅིག་འདི་འདྲའི་ལོ་རྒྱུས་བཤད་ཡ་ཡོད་རེད། འདི་འདྲ་ཡིན་པའི་ཆ་ནས། ད་ལྟ་ཞུས་པ་ནང་བཞིན་འདི་འདྲའི་གི་ད་འདབ་ཆགས་རིགས་བྱུང་བ་འདི་འདྲའི་དང་ཨ་ནི་རྨས་པ་དང་ཨ་ནི་ཁྲག་མང་པོ་ཐོན་པ་དང་འདི་འདྲའི་གྲས་ལ་བོད་སྨན་ཁོ་རང་སྦྱོར་བཟོ་བྱས་པའི་སྨན་འདི་འདྲ་བེད་སྤྱོད་བཏང་ཡས་འདི་འདྲའི་ཡོད་རེད། ཡང་སྦྱོར་བཟོ་མ་བྱས་པ་ཅིག་ནས་ཡང་ཅིག་རང་བྱུང་གི་ཡང་སྔོ་སྨན་འདི་འདྲའི་དང་ཡང་རང་བྱུང་གི་འདི་ནི་རྫས་འདི་འདྲ་བེད་སྤྱོད་བཏང་ནས་ཡང་ད་ཁོ་འདབ་ཆགས་ཀྱི་རིགས་ག་རེ་ཡིན་ནའི་འདི་འདྲ་ལ་ཡང་བེད་སྤྱོད་བཏང་རྗེས་ཨ་ནི་ཕན་ཐོགས་ཆེན་པོ་འདི་འདྲ་ཡོང་བསྡད་པ་འདི་འདྲ་ད་ཞེ་དྲག་མང་པོ་ཡོད་རེད། སྨན་མིང་ཅིག་གསུངས་ན་ནི་ཕན་ཐོགས། སྨན་ག་རེ་ག་རེ་ཕན་ཐོགས་ཡིན་ན། ད་མིང་འདི་ད་ལྟ་དཔེར་ན་ངས་འདུག་ཆ་བཞག་པ་ཡིན་ན་དཔེར་ན་རུས་ཁོག་འདྲ་པོ་འདི་འདྲ་ཡིན་ན་ད་དེ་བརྡབས་པ་དང་ཆག་པ་འདི་གཙོ་བོ་དེ་ད་ཅིག་འདབ་ཆགས་ག་རེ་བྱུང་པ་ཡིན་ན་དེ་ལ་ཡ་ག་རེ་ཟེར་དགོས་རེད། རུས་ཁོག་འདི་ཆག་པ་འདི་ད་ཆག་སྟངས་ག་འདྲ་ཆག་ཡོད་མེད་ཡང་འདི་ཚོ་ལ་ཡ་ཅིག་གཟིགས་དགོས་ཡ་ཆགས་བསྡད་ཡོད་རེད་བ། གཙོ་བོ་དེ་ད་རུས་ཁོག་ཆག་པ་འདྲ་བོ་དེ་ནས་ནི་རུས་ཁོག་སྒྲིག་ཡས་ལ་ཡང་བོད་པའི་གི་སྨན་ནང་ལ་ཡང་ཅིག་བྱ་རྒོད་བདུད་རྩི་སུམ་འགྱུར་ཟེར་མཁན་འདྲ་བོ་དེ་འདྲ་དང་། ཨ་ནི་དེ་མིན་པའི་གི་ཡང་ཅིག་རྒྱམ་ཚྭ་ཅོག་ལ་ཟེར་མཁན་འདྲ་བོ་དེ་འདྲ་དང་། ཡང་རྩི་ཤིང་ཟེར་མཁན་དེ་འདྲ་བཏང་ཡས་ཡོད་རེད། ཁོ་ཁོག་སྨན་བཏང་ཡས་རེད། ད་ཡང་དེ་མིན་པའི་གི་དོམ་མཁྲིས་གླ་རྩི་ཟེར་མཁན་འདྲ་བོ་དེ་འདྲ་དང་། ཡང་དེ་མིན་པའི་ནང་ལོགས་ལ་ཡང་གཉན་ཁ་བཅག་ཡས་དང་དེ་འདྲའི་གྲས་ལ་ཡང་སྤྱིར་བཏང་གི་སྨན་གྱི་ཆ་རྐྱེན་མ་རག་པ་ཡིན་ནའི་ང་རང་ཚོ་པུས་མོ་འདྲ་བོ་དང་དེ་འདྲའི་ཁ་ཐུག་ལ་སྨུག་ཐིག་ཆགས་ནས་ཨ་ནི་སྐྲངས་བསྡད་པ་དེ་འདྲ་ལ་ཡང་དུགས་ཟེར་མཁན་ཅིག་རྒྱག་ཡས་ཅིག་ཡོད་རེད། དུགས་ཟེར་མཁན་དེ་ག་རེ་ཟེར་ན། ཅིག་ཚ་པོ་དེ་འདྲ་དང་ཡང་ཅིག་གཉན་ཁ་ཡོད་པ་དང་དྲོད་དེ་འདྲ་འབར་བསྡད་པ་དེ་འདྲ་ཡིན་ན་ཡང་གྲང་དུགས་ཟེར་དུས་ཙམ་པ་ཆུ་གྲང་མོ་དེ་འདྲ་དང་། ཡང་ཅིག་ས་མྱགས་ཟེར་དུས་ཙམ་པ་ཅིག་འདམ་བག་དེ་འདྲ་མང་པོ་ཆགས་བསྡད་སའི་གི་ས་དེ་འདྲའི་ནང་ནས་ཡང་ཡར་ལེན་བྱས་ནི་པུས་མོ་སྒང་ལ་སྦྱར་ཡས། དེ་ནི་ང་རང་ཚོ་དུས་རྒྱུན་ཁའི་ནང་ལ་ཟ་ཡས་ཀྱི་ད་ཅིག་སྔོ་ཚལ་ནང་ལ་ལ་ཕུག་ཟེར་གྱི་ཡོད་རེད་པ། ལ་ཕུག་འདི་གི་ཡང་འདི་ཆེ་ཤ་བཏང་བྱས་ཡང་འདི་གི་སྨུག་ཐིག་ཆགས་ས་དང་འདི་འདྲའི་སྒང་ལ་སྦྱར་རྒྱག་ཡས། ཨ་ནི་དེ་མིན་པའི་ད་ཁྱུང་ལྔ་རིལ་བུ་འདི་འདྲ་ཟ་ཡས་ཡོད་རེད། ད་ནང་ལོགས་ལ་ཡ་བསམ་འཕེལ་ནོར་བུ་ཟེར་མཁན་སྨན་འདི་འདྲ་ཡོད་རེད། འདི་ཚོའི་ནང་ལ་ཁྱུང་ལྔ་བླུགས་བྱས་ཟ་དགོས་ཡས་ད་འདི་འདྲའི་གི་ད་རིགས་ད་མང་པོ་ཡོད་རེད། ཡིན་ན་ཁོ་སོ་སོའི་གཟུགས་པོའི་ནང་ལ་རྨས་པ་འདི་གི་དབྱེ་བ་དང་ཨ་ནི་རྨས་སྟངས་ག་འདྲ་ཡོད་མེད་འདི་ཚོ་གི་རྣམ་གྲངས་ལ་ཡ་ལྟ་གི་ལྟ་གི་བྱས་ནས་ཨ་ནི་སྨན་བཏང་དགོས་ཡ་གཅིག་ཡོད།